ཟླ་བ་འདིའི་ཕྱི་ཚེས་11་ནས་30་བར་བདུན་ཕྲག་གསུམ་གྱི་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭས། ཨ་རི་དང་ཡུ་རོབ་ཡུལ་གྲུ་འདྲ་མིན་ཁག་བརྒྱད་ནས་བོད་རིགས་སློབ་མ། ལོ་ན་ལྔ་དྲུག་ཙམ་ཞིག་ནས་ལོ་18་བར་བྱས་པའི་སློབ་ཕྲུག་ཁྱོན་བསྡོམས་པས་65་སྐོར་ཞིག་ལ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་། བོད་གཞས་དང་དེ་བཞིན་བོད་ཀྱི་རོལ་ཆ་སོགས་ཀྱི་སྦྱོང་བརྡར་གནང་བ་མ་ཟད། ད་དུང་གཞིས་ཆགས་འདིའི་ནང་ཡོད་པའི་བོད་མི་སྐྱ་སེར་གཉིས་དང་སློབ་གྲྭའི་ནང་གི་བྱ་སྒོ་རྣམ་གཞག་སོགས་ཀྱི་སྐོར་རྒྱུས་ལོན་གནང་སྟེ་སློབ་ཕྲུག་རྣམས་ལ་བློ་སྐྱེད་ཀྱི་ཉམས་མྱོང་འདྲ་མིན་བྱུང་སྟེ་ཕན་ཐོགས་ཆེན་པོ་བྱུང་ཞུས་པ་རེད་འདུག། བོད་པ་ལུང་པ་འདྲ་མི་འདྲ་ནས་སླེབས་རྒྱུ་ཨ་ནི་ཐུག་བྱས་ནི་ངོ་ཤེས་པ་ཆེ་བ་གི་འོ་དེ་རེད། ངའི་དམིགས་ཡུལ་དང་པོ་དེ། ཨ་ནི་གཉིས་པ་དེ་ནི་ནང་ཆོས་སྐོར་ལ་མང་སྦྱང་ཡ། འདི་ནས་སླེབས་ནས་ཨ་ནི་སྤུ་གུ་དཔེ་མང་པོ་ལུང་པ་འདྲ་མི་འདྲ་ནས་སླེབས་བྱས་ནི་ཁོང་ཚོ་མཉམ་དུ་འཆམ་པོ་ཆགས། ཨ་ནི་ཚང་མ་མཉམ་དུ་བོད་སྐད་རྒྱག་དགོས་ར། ཁ་ནས་ང་ཚང་མ་སྐད་ཡིག་གཅིག་པ་མ་ར། ཨ་ནི་དེ་ཡིན་ཙང་བོད་སྐད་རྒྱག་ཨ་ནི་ང་ཚོ་བོད་ཡིག་ཡར་རྒྱས་འགྲོ་སོང་། ཨ་ནི་སེ་ར་བྱེས་སློབ་གྲྭ་གི་ང་ཚོ་ཕྱི་ལོགས་ཁྲིད་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ཁོང་ཚོ་ག་འདྲས་ག་འདྲས་འཚོ་བ་འཁྱེར་སྟངས་དང་ཚང་མ་སྟོན་སོང་། ཨ་ནི་དེ་ནས་ཨ་ནི་ཉམས་མྱོང་མང་པོ་བསགས་སོང་། ང་ཡི་ད་དམིགས་ཡུལ་འདི་ཡིན། ང་འདིར་སླེབས་པ་ཡིན། འདི་ནས་ང་འདི་སྦྱངས་ནས་ང་ལ་སྐྱིད་པོ་བྱུང་སོང་། འདི་ནས་ང་ཡིག་གཟུགས་འདི་ང་ཡར་རྒྱས་བཏང་སོང་། ང་ཡི་འཇམ་མཉེན་བཏང་ཡ་ལས་སླ་ཆགས་སོང་། འདི་ནས་རྣམ་དག་བཏང་ཡ་ལས་སླ་ཆགས་སོང་། འདི་བོད་ཡིག་ང་ཡར་རྒྱས་བཏང་སོང་། འདི་ནས་ང་ལ་འདིར་སླེབས་ནས་སྐྱིད་པོ་དཔེ་བྱུང་སོང་། ང་གྲོགས་པོ་མང་པོ་བཟོ་ཚར་ཡིན། སེ་ར་བྱེས་ནས་སླེབས་ནས་ར་བདུན་ཕྲག་ཁ་ཤས་ཆུ་གོ་འགྲོ་ཟིན། བདུན་ཕྲག་ཁ་ཤས་འདི་ནས་ར་བོད་སྐད་དང་ངའི་བོད་སྐད་དང་བོད་ཡིག་ཧང་སང་ཡག་པོ་དཔེ་ཆགས་སོང་ར། ཁ་ཅིག་ག་ལབ་དགོས་རེད། ངའི་གྲོགས་མོ་དང་གྲོགས་པོ་ཨ་ནི་རྒན་ལགས་མཉམ་དུ་ར་མང་ཆེ་སྐད་ཆ་བཤད་དུས་མང་ཆེ་བོད་སྐད་ནས་བཤད་ར། ཨ་ནི་ང་ཚོ་དགོན་པ་ནང་ལོ་དགོན་པ་མང་པོ་ནང་ལོ་འགྲོ་ཡིན་ད། དགོན་པ་མང་པོ་ནང་འགྲོ་ནས་ར་ནང་ཆོས་སྒང་ལ་སྐད་ཆ་མང་པོ་བཤད། ཨ་ནི་ང་སེ་ར་བྱེས་ནས་ར་ངའི་དམིགས་ཡུལ་ད་ངའི་བོད་སྐད་དང་བོད་ཡིག་ར་ཡག་འགྲོ་ན་ར་ཡག་པོ་རེད་བསམ་སོང་། ཁ་ཅིག་ངའི་ཕྲེན་སི་ལ་ང་བོད་སྐད་མང་པོ་སྦྱང་ཡི་མེད་ར། ངའི་གྲོགས་མོ་དང་གྲོགས་པོ་མང་ཆེ་ར་ཀ་རི་དང་ལུང་པ་གཞན་པ་ནས་ར་འོ་ཅི་ནས། འདིར་སླེབས་ནས་ང་བོད་ཡིག་ནང་ཆོས་བོད་གཞས་སྒྲ་སྙན་མང་པོ་སྦྱངས་ཡིན། ཨ་ནི་ང་འདིར་སླེབས་ནས་ཨེམ་དེ་ང་བོད་ཀྱི་རིག་གཞུང་དང་བོད་ཀྱི་ནང་ཆོས་ཚང་མ་སྦྱང་ཡ་དེ་ཚང་མ་ང་ཐབས་ཤེས་བཏང་གི་ཡོད། ཨ་ནི་རེད། ཡག་པོ་ཤེས་ཀྱི་དེ། ཨོ་ཡག་པོ་ཤེས་ཀྱི་འདུག་དེ་ལ་རྒན་ལགས་འདི་ཚོ་ཚང་མ་ཡག་པོ་འདུག་ང་དྲི་བ་ཡོད་ནས་ཁོང་ཚོ་ཏག་ཏག་ལན་རྒྱག་གི་འདུག། ཡང་སེར་བྱེས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭའི་ཆེད་འབྲེལ་འགན་འཁུར་བ། སུའུ་ཙེར་ལན་གྱི་ནང་གནས་བཞུགས་རྒྱལ་བ་བཟང་པོ་ལགས་ཀྱིས་གསུང་ཡས་བྱས་ན། ད་ལན་ཐེངས་དང་པོ་ཕྱི་རྒྱལ་དུ་བཞུགས་པའི་བོད་རིགས་སློབ་ཕྲུག་རྣམས་ལ་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་ཐད་གོ་རྟོགས་སྤེལ་ཆེད་དབྱར་དུས་སྦྱོང་བརྡར་འདིའི་སྐབས། ཕྲུ་གུའི་བདེ་འཇགས་ཐོག་འགན་འཁུར་རྒྱུ་དང་གཞན་ཡང་སློབ་ཕྲུག་ཚོ་གྲྭ་ཚང་ནས་བཞུགས་ས་དང་ཞལ་ལག་སོགས་ཀྱི་མཐུན་འགྱུར་གནང་བཞིན་པ་མ་ཟད། ད་དུང་ལས་གཞི་དེ་སྤེལ་སྐབས་ཁས་ལེན་བྱས་པ་ལྟར་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུངས་གནང་བྱུང་། ཡིན་ནའི་ད་ད་ལྟ་ཉི་མ་གཅིག་གཉིས་གསུམ་ཕར་འགྲོ་ཡོང་དུས་ག་ལ་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ག་ལབ་རེད། ང་ཚོ་བོད་པའི་གི་ཁ་ལག་ད་ཁ་ལག་རེད། དེ་ནང་བཞིན་བོད་པའི་བུ་ཕྲུག་མཉམ་པོ་ལ་ཕར་ཚུར་མཉམ་བཤད་བྱེད་ཡ་རེད། སྐད་ཆ་བཤད་ཡ་རེད། རྣམ་འགྱུར་སྟོན་ཡ་རེད། ཨ་ནི་བོད་སྐད་རྒྱག་ཡ་གི་ཐབས་ཤེས་བཏང་ཡ་རེད། འདི་མ་ཚད་པའི་ད་ད་ལྟ་བདུན་ཕྲག་གསུམ་ནང་ད་ག་ས་བདུན་ཕྲག་གསུམ་ནང་ཡོད་རེད་བ། འདི་བྱེད་དུས་ག་ལ་ད་ལྟ་འདས་པའི་གི་དུས་ནང་ལོགས་ལ་ཁོ་རང་ཚོ་བོད་ཡིག་སྦྱངས་ནས་ཀ་ཁ་ག་ང་མ་ཤེས་མཁན་ཚོ་ད་ད་ལྟ་སྦྱོར་ཀློག་རྒྱག་ཡ་འགོ་བཙུགས་ཡོང་གི་འདུག་བ། འོ་འདི་འདྲས་ཀྱི་ད་ཅིག་ཕན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་ཞུ་ཡ་ཡིན། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། གདན་ས་གྲྭ་ཚང་ཁག་གི་ནང་དགེ་འདུན་པ་ཙམ་མ་ཡིན་པར་མི་སྐྱ་ཕོ་མོ་ཚོ་སློབ་གཉེར་བྱེད་ས་ཞིག་དགོས་པའི་ལམ་སྟོན་དང་སེར་བྱེས་གྲྭ་ཚང་གི་དབུ་ལས་འཛིན་སྐྱོང་གི་ཐོག་ནས། མི་སྐྱ་ཕོ་མོ་ཚོ་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་ཐད་རིན་མེད་ཐོག་སློབ་ཁྲིད་གནང་རྒྱུའི་འཆར་གཞི་ལྟར། འདས་པའི་ལོ་ཤས་ཀྱི་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ས་ཕྱོགས་ཁག་ནས་བོད་རིགས་སློབ་མ་རྣམས་ལ་དྲ་ཐོག་སློབ་ཁྲིད་གནང་རྒྱུའི་དགོངས་བཞེས་བྱུང་བ་ལྟར། རྒྱལ་བ་བཟང་པོ་ལགས་ཀྱིས་དྲ་ཐོག་སློབ་ཕྲུག་གང་མང་མཉམ་ཞུགས་གནང་ཐུབ་པའི་མཉེན་ཆས་རིན་མེད་ཐོག་མཁོ་སྤྲོད་གནང་སྟེ་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭ་གསར་འཛུགས་ཀྱིས་ད་ལྟའི་ཆར་སེར་བྱེས་དྲ་ཐོག་སློབ་གྲྭར་འཛམ་གླིང་ས་ཕྱོགས་འདྲ་མིན་ཁག་ནས་བོད་རིགས་སློབ་མ་1500་ལྷག་ཚོགས་ཞུགས་ཀྱིས་སློབ་ཕྲུག་རྣམས་ལ་ཕན་ཐོགས་བྱུང་ཞིང་། གོང་ས་མཆོག་ནས་ཀྱང་ལས་གཞི་དེར་ཐུགས་ཡི་རང་བསྔགས་བརྗོད་མཛད་ཡོད་པ་རེད་འདུག། ང་ཚོས་དང་པོ་སློབ་ཁྲིད་ཕྲུ་གུ་ཁ་ཤས་ཅིག་ཨ་ནི་བོད་ཡིག་ཁྱོན་ནས་མ་ཤེས་མཁན་དེ་འདྲས་ཀྱིས་ཨ་ནི་ད་ལྟ་བོད་ཡིག་ཆ་ཚང་ཀློག་ཤེས་མཁན་བྲིས་ཤེས་མཁན་ཟླ་བ་དྲུག་ནང་ལ་དེ་འདྲས་ཡོང་གི་འདུག་ར། དེ་འདྲས་སོང་ཙང་ཁེ་ཕན་ཆེན་པོ་ཞེ་པོ་འདུག་བསམ་ནས་ང་དེ་འདྲས་ཆགས་རེད། འདིའི་མཇུག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ན་ནིང་ང་ཚོ་སློབ་གྲྭ་ཚུགས་ནས་ལོ་གཅིག་འཁོར་བའི་ཨ་ནི་དུས་དྲན་གྱི་ དེའི་སྲུང་བརྩིའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དངོས་གནས་དྲང་གནས་ཁྱེད་རང་ཚོ་གིས་ངེད་ཀྱིས་ལབ་པ་ནང་བཞིན་ཅིག་གིས་བྱེད་ཀྱི་འདུག་ཨ་ནི་ཐུགས་རྗེ་ཆེ། མུ་མཐུད་ནས་བྱེད་རོགས་བྱེད་ལབ་ནས་བཀའ་སློབ་དེ་ག་རང་གིས་ཨ་ནི་འདི་འདྲས་ཀྱི་བཀའ་སློབ་ཅིག་ང་ཚོར་འདུག་སེ་ཕེབས་ཡོད་རེད། ད་ལྟའི་ཆར་སེར་བྱེས་དྲ་ཐོག་སློབ་གྲྭ་ཕྱི་རྒྱལ་ཡུལ་གྲུ་ཁག་ནས་སློབ་ཕྲུག་འཛུལ་ཞུགས་བྱེད་མཁན་མང་བའི་རྐྱེན་གྱིས། སློབ་མ་གསར་ཞུགས་གནང་རྒྱུ་གནས་སྐབས་རིང་མཚམས་འཇོག་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།